ཡ། ད་གཟའ་ཉི་མ་ལ་ད་རེས་ཡང་དེ་རིང་ད་རེས་འདྲེས་མ་ད། ད་རེས་པོ་རོ་ཊ་དང་དེ། ཨ་ནི་པོ་རོ་ཊ་དང་དེ། བྱ་ཤ་སུབ་འདྲ་བོ་ཅིག་བྱ་དེ་སུབ་ཡོད་རེད་བ། འོ་དེ་སུབ་དེ་ཡིན་ཞུ། འདི་དེ་ཨ་སི་ལ་དེ། སུབ་དེ་དོ་ད་མ་བྱས་ནས་བོད་ཀྱི་རེད་བ། འོ་དེ་སུབ་དེ་ད་རེས་བྱ་དེ་སུབ་བྱས། སུབ་ད་དེ་ཤ་རེ་ཡོད་ཡོད་འདི་ན། རྣམ་པ་ཚོ་ཡང་ཧ་གོ་མ་ར་ཤ་མི་འདུག་བསམ་དྲན་གྱི་འདུག་ད། དེ་པོ་རོ་ཊ་རེད་བ། པོ་རོ་ཊ་དེའི་ཆེད་ད་རེས། པོ་རོ་ཊ་རྟག་པར་འདྲེས་ས་ནས་ཡང་རྒྱགས་པ་བྱེད་ར། འདི་ད། རྟག་པར། པོ་རོ་ཊ་རྒྱགས་པ་བྱེད་ར་བ་དེ། འདི། བྱ་དེ་དེ་ད་བྱ་དེ། བྱ་ཤ་དེ་རེད་ད། ཁ་སང་སོ་སོའི་ནང་བཟོས་ནས་ཞིམ་པོ་ཞིམ་པོ་འདུག་ཨ། ནང་བཟོས་ནས་ཟ་བས་ན་ལྷོད་ལྷོད་ར་འདུག་ཨ། ཞེ་དང་ཕྱི་ལོགས་འདུག་ཨ། ཞེ་སྦག་སྦག་དང་བརྡབ་བརྡབ་ཡ་དེ་འདྲ་ཁེ་ཁེ་ཡོད་མ་རེད་ཨ། ཕྱི་ལོགས་འདུག་ཨ་ཟ་ཨ་བྱས་དགོང་དག་མཚན་ཕྱི་པོ་ར་ཅིག་ཕ་ནི་པ་བསྡད་ཅིག་བྱས་ཚུར་ཡོང་དུས་ཙང་ག་རེ་ཕྱི་དྲོ་ཧ་གོ་མ་ར། ཕྱི་ལ་ཕྱིན་ཚར་ན་དགོང་དག་དེ་ཞེ་དྲག་ཕྱི་ལོགས་ཐོན་རྒྱུ་མེད་ད། དགོང་དག་གང་ཟེར་མི་ཚང་མ་ཉལ་ནས་འཛུལ་ཨ་ནི་གླུད་དེ་འདི་འདྲ་ཤོད། དུས་ཚོད་ཆེ་བོ་ར་དགོང་དག་མཚན། འོ་འདི་འདི་ཉེན་ཁ་ཆེ་བོ་ར། འདི་ནས་ད་རྒྱལ་ས་ད་གོ་སོང་ཡང་གཞིས་ཆགས་དུ་བ་ཡིན་དེ་ཡིན་དེ། ཁུག་ཀྱོག་ཁུག་ཀྱོག་འདི་ཉེན་ཁ་ཆེ་བོ་ད་བསམ་བློ་མ་བཏང་། འོ་འདི། ད་ད་རེས་དེ་འདི་ས། པོ་རོ་ཊ་ཡག་པོ་ད་སྤྱིར་བཏང་གི་སའུ་ཐི་ཡོད་ནི་མིན་ནི། པོ་རོ་ཊ་དེ་པི་ལེན་པོ་རོ་ཊ་ཡང་ང་ཚོ་ཡ་གི་དེ་བོད་མ་ཡ་གི་ཡ་པོ་རོ་ཊ་དེ་པོ་དེ་ར་བ་ག་ར། ཡ་གི་དེ་དེ་ར་བ་ག་ས། ང་ཚོ་ཨ་ལུ་པོ་རོ་ཊ་ར། དེ་ཡང་ཁོ་ཚོ་པོ་རོ་ཊ་དེ་ད་གྲུ་བཞི་གི་པོ་རོ་ཊ་ཟེར་དང་ཨ་ལུ་མེད་དེ། སའུ་པོ་རོ་ཊ་ཧ་གོ་བ། དེ་ཡ་གི་སའུ་དེ་ངས་ཚོ་ན་ཧ་གོ་རེད། ཟེར་རྡ་རམ་ས་ལ་ཡོད་ན་སའུ་དེ་ངས་ཚོ་ནི། དུས་ཚོད་ཆུང་ཆུང་གཏོང་གི་ད། དང་པོ་གཟའ་སྤེན་པ་ར་དེ་རིང་གཟའ་ཉི་མ་ར། དེ་རིང་ཉིན་རེས། སྤྲིན་པོ་ཆུང་བ་བཟོས་ཏེ། ཡ་གྲོགས་པོ་ཚང་མ་ལ་ཅེས་ཟེར་ད། ང་ཚོ་ཡུ་རོབ་ཡུལ་གྲུ་ཁག་བཞུགས་མཁན་དེ་འདྲ་ཡོད་རེད་བ་ད། ཨ་རི་དང་ཡུ་རོབ་དང་ཨ་ནི་སྤྱིར་བཏང་གི་བོད་དང་། ད་ཚང་མ་ཐམས་ཅད་ག་བ་ཡོད་མེད་ངའི་གྲོགས་པོ་ཚང་མ། འོ་དེ་འདྲ་ངའི་དགྲ་དང་གྲོགས་པོ་དང་ཚང་མ་ཡོད་ད་ཚང་མ་ལོ་ལས། ད་རེས་དགོང་དག་གཟའ་ཉི་མ་དགོང་དག་དེ་གི་2024གི། ཨ་ནི། ད་རེས་21། ཕྱི་ཟླ་4པའི། མཚན་གྱི་ཆུ་ཚོད་མ་ཟིན་ན་ད་འདི་དོ། ཆུ་ཚོད་འདིར་བཤད་ཆུ་ཚོད་8ཕྱེད་ཀ། འོ་ད་ག་རེ་ལ་ཞུ། འདི་སྦེལ་ཀོབ་གཞིས་ཆགས་རུ་ཤོག་དང་པོ་རྙིང་པ། བུ་བསྟན་འཛིན་རྡོ་རྗེ། ཨ་ནི་ནིག་ནེམ་དེ་རྡོབ་རྡོབ་དཀར་པོ་རྡ་རམ་ས་ལ། མེག་ལོ་གྷན་ཇི། ཨོ་ད་བསམ་པ་མཁྱེན་གྱི་ར། འོ་ཡ། འདི་ཚང་མ་ཚོ་ལ་ཡིན་ད། བཀྲ་ཤིས་བདེ་ལེགས། Cheer up. Cheers. འདི་ཚོ་ཡང་གཅིག་མ་ཞོན་པ་དང་རྟག་པར་བཏུང་མེད་ད། གཟའ་སྤེན་པ་ཉི་མ་དེ་ལ་སྤྲིན་གོར་ཆུང་བ་དེ་རེ་རེ་བཏུང་དགོས་ར། འདི་དེ་སེམས་སུ་སེམས་པ་སྐྱིད་པོ་རེད་པ། ནང་སོ་སོ་གཅིག་པོ་ར་ཁང་པ་ནང་དེ་འདུག་འོ་དེ་ཡིན། སྤུན་ཀྱག་གཅིག་ནི་རུ་ཁྲམ་པ་བྱས་རེད། ཁོ་ཚོ་ཨའུ་ཆེན་ཙམ་ནང་ནང་བཞག་ཡ་དེ་ནི་མ་རེད། འོ་དེ་ད་སུ་ཡིན་དེ་བོད་པའི། ཨ་ཧ་ཧ། འདུག་སེ་རྣམ་པ་ཚོ་སྤྲོ་བོ་བྱུང་དང་། གཟའ་ཉི་མ་དང་ཟླ་བ་ཟེར་གཟའ་ཉི་མ་དང་སྤེན་པ་ལ་དེ་སྐྱིད་པོ་བཏང་བ་དང་རྣམ་པ་ཚོ། དེ་རྟག་པ་བཏང་ཡོད་མ་རེད། གཟའ་སྤེན་པ་དང་ཉི་མ་དེ་དེ་ད་བའི་སྤྲིན་གོར་ཆུང་བ་ཞིག་འདུག་ཨ། འོ་འདི་གཅིག་བྱས་ན་ཏག་ཏག་ཡོད་རེད་མེད། ཨ་ནི་ཁ་ལག་དེ་ཞིམ་པོ་ཞིག་ར། ཨ་ནི་མི་ནི་སོ་སོ་ཡིན་ན་དེ་སྐྱིད་པོ་རེ་བྱས། ཨ་ནི་ཊི་ཝི་ལྟ་མཁན་ཊི་ཝི་ལྟ། ཊི་ཝི་མ་ལྟ་བས་ན་སོ་སོ་ཡང་ཁ་ཤས་མོ་བེལ་ནང་ལྟ་བསྡད་ཡོད་དོ། ད་ལྟ་ངས་འདི་རྣམ་པ་ཚོ་གནས་ཚུལ་ཞུས་པ་ནང་བཞིན་མོ་བེལ་ནང་ལ་འོ་འདི་ནས་གཞན་སོ་སོ་ཡང་གཞན་པ་དེ་འདི་སྒྲུང་རེ་བཤད་དེ་འདྲ་བྱས་ན་འགྲིག་གོ་རེད་ཡ། གྲོགས་པོ་དེ་འདྲ་ལས་འོ་མེད་མཚམས་མཚམས་ཡ་ཡོད་ར་ཡ། གཟའ་སྤེན་པ་ཉི་མ་དེ་རྟག་པར་ངའི་གྲོགས་པོའི་སྐད་ཆ་སླེབས་པ་བསམ་ནས་ཁ་ཤས་སྒུག་བསྡད་ཡོད་ར། འོ་འདི་སྒུག་བསྡད་མཁན་སོ་སོའི་སེམས་ལ་སྒུག་བསྡད་ཀྱི་ཡོད་བསམ་བྱས་ཨ་ནི་སྐད་ཆ་དེ་བཤད་ཡོད་ད་ཤེར་བྱེད་པར་ཚང་མ་ལས། འོ་འདུག་ས་ཕ་ཆོས་དེ་སྐྱིད་པོ་ཡོང་ར། སེམས་པ་སྐྱོ་དེ་དེ་འདྲ་ག་ནས་སྐད་རྡོབ་རྡོབ་སྐད་ཆ་ཞིག་ད་ད་རེས་རྡོབ་རྡོབ་སྐད་ཆ་ར་ད་ས་སྐད་ཆ་ག་རེ་བཤད་ཡོད་ན་ས་ཆ་འདི་སྐད་ཆ་ཐོག་ལ་ཡང་ཁོ་ཚོ་ ཉེན་ཁ་ཅིག་ར་བ། འདི་ར་ད་སྐད་ཆ་བཤད་ཟིན་འདི་ར་ད་ཨིན་ཇོའི་ར་བྱེད། ཁ་ལག་ར་ཟས། ཨ་ནི་བེད་སྤྱོད་ཅིག་ཟ་བཏུང་ག་བྱེད། ཨ་ནི་ཕ་གིའི་བཏུང་སྟངས་དེ་ག་འདྲ་ཡིན་མིན་ང་རང་ཚོ་གྲོགས་པོ་འདི་ཚོར་སྟོན། ཨ་ནི་བཤད་སྟངས་ག་འདྲ་བཤད་ཡོད་མེད་འདི་གྲོགས་པོ་འདི་ཚོར་འདི་སྦྱར་རུ་ར་བྱེད་མ་གཞན་དག་ལ་བཤད་དགོས་བྱུང་ནས་ཨོ་ཀེ། རྡོག་རྡོག་གོ་འདི་སྐད་ཆ་བཤད་སྟངས་འདི་འདྲ་ཞིག་འདུག་ང་ཚོས་འདུག་སེ་སྦྱང་དགོས་དང་འགྲོ་སྟངས་ཅིག་འདི་རེད་ད་རྣམ་པ་ཚོ། ཨ་ནི་སྐྱིད་པོ་ཞུ་དགོས་དང་ག་རེ་ཡིན་ནའི་མེད། སེམས་ནང་སྡུག་བསྔལ་ག་ཚོད་ཁྱེར་བ་ནི་ཕྱི་ལ་སྡུག་བསྔལ་བསྟན་ཡ་མ། ཕྱི་ལ་རྣམ་པ་དེ་ཁ་ཚེ་ཚེ་བསྟན་ག་ཅན་ནང་སྡུག་བསྔལ་ཡོད་ན་ཕྱི་ལ་བདེ་མོ་ཚེ་ཚེ་བཞག་ཆོག་རེད་མི་ནས་ད། ཚུར་ལ་བདེ་མོ། ཕྱི་ལོགས་ལ་ཡང་སེམས་པ་ཁྱད་མཚར་དེ་ནང་གང་ཡར་བསྟན་ག་ཅན་སུ་ཅིག་ཡར་ནི་བྱེད་ཀྱི་མ་རེད་བ། འོ་དེ་ཡིན་དུས་སོ་སོ་སེམས་ནང་ལ་ཡོད་ན་ཕྱི་ལ་གདོང་དཀར་པོ་བྱས། ནང་ལོགས་གནང་དགོས། གནས་མལ་མང་དྲགས་འདུག་ན་མ་སྟོན་དགོས་ད། ཤར་རྒྱག་མ་སྟོན་ན་ཤར་གོམ་འདྲིས་བྱོས་ནས་དེ་དཀའ་ཡ་མ་རེད། སེམས་པ་ན་རོགས་ད། སེམས་པ་ན་ན་ཡང་ཊི་བི་དང་འདྲ་མ་འདྲ་ན་སིག་ར་ཀེན་སར་འདི་འདྲ་གང་བྱུང་བྱུང་འདུག་ད། སེམས་ཀྱི་གཟུགས་པོ་དང་ན་ཚ་པོ་ར་བརྟན་པོ་བརྟན་པོ་བྱེད་དགོས་པ་འདི་ན་བ་ཚོ། ཡང་ཁ་ཟས་ཤིག་རེད། ཁ་ཤས་ཀོ་མེན་ཊི་འདི་འདྲ་རེད། དགའ་མེད་དུ་ངེད་ཀྱི་ཆོབ་དང་འདི་འདྲ་གང་ཚོད་ཀོ་མེན་ཊི་ཡག་པོ་བྲིས་ར། དེ་མ་གང་འདི་ཚོ་ཁ་ཤས་དཀྲུག་ཤིང་རྒྱག་སྡུག་ཅག་དང་འདི་འདྲ་སྤང་དགོས་ཨ་བེ་རོ་ག་རེ་ཤེས་ཡོད་དང་དུ་སེམས་པ་རེད། སེམས་པ་ན་ཡང་ཅིག་ཁོ་རང་གཞན་མེད་པ་པ་བ་དང་པོར་དེ་དུ་རེད། རྒན་ཁོག་རྒན་ཚོ་ལ་རྒན་ཁོ་རང་ད་ལྟ་སྐྱིད་མདོག་ཞེས་ས་ར་ང་ཚོ་འགྲེལ་བཤད་རེ་རྒྱག་ཞིག་ཨེ་འདྲ་ཞིག་རེད་ད། ལྐུགས་པ་འདི་ཚོས་ཁ་ཤས་གནོད་མཁན་འདི་ཚོས་འོ་དེ་འདྲ་རོབ་བཤད་འདྲ་མ་རེད་ཞིག་རེད་ད། རྒན་ཁོག་ཕ་གི་ལས་སུས་ལས་སུས་བཟོས་སུས་བཟོས་འདི་སུ་ཅིག་ཧ་གོ་མ་རེད་བ། ང་ཚོ་འདམ་ས་དེ་ངེས་མི་རེད་བ། ང་ཚོ་མ་སླེབས་གོང་ནས་རྒན་ཁོག་འཛུལ་ཚར་ཤོར་ན། འོ་ད་འདི་ཐོག་ལུས་ཞུ་བ། འདི་རུ་ཀོ་མེན་ཊི་བྲིས་མཁན་མང་པོ་འདྲ་མ་འདྲ་ཤེས་ཡོད་ད། བོད་པའི་གཏམ་དཔེ་མ་གསུངས་ན་བོད་པའི་གཏམ་དཔེ་མ་གསུངས་ལབ་དོ། ཚེ་སྔོན་མའི་ལས་ལབ་ཞིག་ལ། ང་ལས་དེ་ཞེ་དྲག་བརྩི་གི་མེད་ད། ཡིན་ནའི་ད་མི་མང་པོ་ཞིག་ལས་ཀྱི་སྐད་ཆ་བཤད་འདོད་ད་མི། མཐོང་ཚུལ་ཚང་མ་ལས་འདྲ་བོ་རེད་དམ་ཞེ་ལ་ལས་ཀ་བཞག་ཤེས་ཡོད་ད་རུ་ད་ལས་ལས་ལ་ལ་ཡ་ཇུ་བ། मैं इसे घर ले जाना चाहती हूँ, सच। སྤྱི་བཏང་ག་རེ་ཞུ་བ་ནས་ངས་སྐྱེ་དམན་དང་སྤུ་གུ་བར་འདི་འདྲ་ཡོད་ད། རྩ་བཀྲ་ཡོད་དགོངས་ཞུ། སྐྱེ་དམན་རྒྱ་ཡོད་ཡག་པོ་ཡོད་དགོངས་ཞུ། སྤུ་གུ་འདི་ན་ཞིག་ཡོད་སེ་འགྲོ་ཡོད། ད་པ་ར་ར་ནང་མི་གི་བྱེད་སྟངས་མ་འགྲིག་སྐད་ཀྱི་ད་གནས་ཚུལ་ཅིག་ཆགས་རོགས་ཡ། ད་ང་ཞུ་མེད་རོགས་རྣམ་པ་ཚོ། འདི་ནང་མི་སུ་རེད། ད་ནང་ང་སླེབས་ས་ས་ཆ་འབྱོར་རོགས་ཧོ་འདི་ནང་མི་དེ་རེད། སྦེ་ལ་ཀུ་པི། ཞིང་གྲོང་དང་པོ་རྙིང་པའི་ཁང་ཀླད་75ནས་ཡོད། བུ་བསྟན་འཛིན་རྡོ་རྗེ། ཨ་ནི་ཕ། ཕ་རྒན། སྐུ་འདི་ལ་སྐུ་ཞབས་ཐུབ་བསྟན་ལགས་ཟེར་མཁན་དེ་རེད་ད། རྣམ་པ་ཚོ། འོ་འདི། ཞེ་དྲག་ཧ་མ་གོ་ན་ཀོ་མེན་ཞེ་དྲག་བྲིས་ཡོད་མ་རེད། ཧ་མ་གོ་ན་ཞེ་པོ་ཅིག་མིའི་ཁ་ལ་བལྟས་ནས་ཀོ་མེན་བྲིས་ཏེ་ཆོག་ཡོད་མ་རེད། རེད་བ། བཟོ་ས་མི་ལ་སྡུག་ཅག་བྱས་ར་སོ་སོ་བསམ་བློ་ཡག་པོ་བཏང་དགོས། མི་ལ་སྡུག་ཅག་བཟོས་ར། སོ་སོ་རྐང་པ་ཏག་ཏག་མེད་པ་ཞིག་ག་ལ་མི་ལ་རྫུན་མ་འདྲ་བོ་བཤད་ཡ་ལ་འདྲ་ཚུར་ཁྱད་མཚར་འདྲ་བཤད་ན་སྡིག་པ་རེད་བ། སྡིག་པ་ཐམས་ཅད་སོ་སོ་ཁྱེར་ཡ་ད། ཉི་མ་གཅིག་ཁོ་ཚོ་ནང་བཞིན་སྤོབས་པ་ཆེ་ཡ་རེད་བ། དེ་དུས་འགྱོད་པ་རྒྱབ་ཚར་ཚར་ད། སྤྱིར་བཏང་ཕན་མ་ཐོགས་གནོད་སྐྱེལ་རྒྱུ་མ་ཆོས་ནི་རྩ་བ་ནས། ངས་ག་དུས་ནས་རྣམ་པ་ཚོ་ཞུ་གི་ཡོད། ཕན་ཐོགས་མ་ཐོགས་ནས་གནོད་ཚང་རྩ་བ་ནས་སྐྱེལ་རྒྱུ་མེད་ད། པག་ལ་ཡིན་ནའི་འཁྲབ་སྟོན་ཡིན་ན་ག་འདྲས་བྱེད་ནས་མི་དེ་སྡུག་ཅག་ཟེར་ན་ལབ་ཡ་དེ་ལབ་པ་ཙམ་གྱིས་སྡིག་པ་རེད་ད། ཆོབ་དང་མཉམ་དུ་ལ་སྐད་ཆ་བཤད་བསྡད་པ་སྡུག་ཅག་བཤད་པ་ཡིན་ན་འདི་ཆོབ་གང་འགྲོ་བ་ཡིན་ན་ཁོ་སྡིག་པ་ཁེལ་གྱི་མ་རེད། ཁོ་ཆོབ་བཤད་པར་འཇོག་ལངས་འདུག་རང་འཇོག་གི་ནང་ལ་ཁོ་འགྲོ་བ་ཡིན་ན་འདི་ཟུག་ཡ་ཡོད་མ་རེད། ད་འཇོག་མེད་པའི་ཐོག་ནས་ཁ་ཤས་ཀོ་མེན་འདྲ་མ་འདྲ་བྲིས་ཁྱད་མཚར་ནས་བྱེད་ཀྱི་འདུག་ཨ། འདི་སེམས་ལ་ན་ཚ་ཞིག་ཡོད་རྟགས་རེད། ཕར་ཕྱོགས་དང་རྒྱག་རྒྱག་བྱས་རེད། དེ་ཐབས་སྐྱོ་བ་འདི་ག་མི་གི་མི་ལུས་ཤིག་ནས་འདི་འདྲ་སེམས་ནག་བྱེད་པའི་བསམ་བློ་འཁོར་བ་ཙམ་བྲིས་ཡ་དེ་དཔེ་ཐབས་སྐྱོ་བ་རེད་བ་ལས་དངོས་གནས། བྱེ་མ་འདི་རྒན་རྒོན་སོ་སོ་ཁེལ་ཡ་ད། སོ་སོ་སྤུ་གུ་ལ་ཁེལ་ཡ་རེད། སོ་སོ་མ་བྱེད་སོ་སོ་སྤུ་གུ་ལ་ཁེལ་ཡ་རེད། འོ་འདི་འདྲ་རེད་ད། འདི་སེམས་ལ་ཡག་པོ་བཞག་དང་། ང་ཚོ་བོད་པ་ནི་འདི་མང་པོ་ཞུས་རེད། གཅིག་གིས་གཅིག་དཀྲོག་གཏམ་རྒྱབ། ཕྲག་དོག་བྱས། འདི་ཡག་པོ་མ་རེད། མདུན་ལ་བྱེད། མདུན་ལ་བྱེད་མ་གཏོགས་རྒྱབ་ལ་བྱེད་རྒྱུ་མ་རེད། རྒྱབ་ལ་སེམས་ནག་བྱས་ང་ཚོ་བོད་པ་ནང་མང་པོ་འདུག་ཨ། འོ་དེ་ཡག་པོ་མ་རེད། ཕྱི་ཐོག་མདུན་ལ་ཁ་ཐུག་བཤད་འོང་ན་འཇོན་གི་ཡོད་ན། མདུན་ལ་བཤད་མ་གཏོགས་རྒྱབ་ལོགས་ལ་ཅིག་བྱས་འདྲ་མ་འདྲ་འདྲ་བྱེད་ཆོས་ག་རེ་ཡོད་རེད་ཨ། उसके बाद पीलीभीत के लोग वीडियो कॉल पे आए। फिर गुड़िया जी की सास कॉल पे आई। འོ་འདུག་སེ་སེམས་པ། རྣམ་པ་ཚོ་སེམས་པ་བཟང་པོ་བྱས་ནས་བཞུགས་རོགས་གནང་ཞེས། སུ་ཡིན་ན་གཅིག་གིས་གཅིག་ལ་གནོད་མ་སྐྱེལ། ཕེ་མི་ལི་ནང་ལོགས་ལ་གནོད་སྐྱོན་བྱེད་ཀྱི་མ་རེད། འགྲེལ་བཤད་འདྲ་མ་རེད་རྒྱག་གི་མ་རེད། འདི་སྡུག་ཅག་འདི་ཡག་པོ་བཤད་དགོས་རྒྱུ་མཚན་ཡོད་མ་རེད། ཁྱེད་རང་ཚོ་བཤད་ཡག་གི་ཐོབ་ཐང་ཡོད་མ་རེད། བཤད་ཡག་གི་འདི་རྒྱུ་མཚན་ཡོད་མ་རེད། འདི་མེད་པའི་སྒང་ལ་ག་ཅིག་དཀྲོག་གཏམ་རྒྱག་དེར་ཕར་ཚུར་གཅིག་གཅིག་ལ་དཀྲོག་གཏམ་གྱིས་གཅིག་ཕར་གཅིག་ཏུ་སྤུན་ཀྱག་ནང་ཁུལ་རྒྱག་རེས་རྒྱག་རྒྱུ། གཞིས་ཆགས་དེ་འདི་འདྲ་འདུག་བ། སྤུན་ཀྱག་ཕར་ཚུར་གཉིས་ཀ་རྒྱག་རེས་རྒྱག་རྒྱུ་ཚུར་ཚུར་ལྟད་མོ་ལྟ་དེ། ཧ་ལམ་མི་སྲིད། སུ་ཐོབ་ཀྱི་ཡོད་ན་ཟེར་ད་དགེ་བཤེས་ཁོ་གཉིས་འཛིང་སུ་ཐོབ་ཀྱི་ཡོད་ན། ག་རེ་ཆབ་མི་ཡིན་པའི་ཟེར་ཀུན་སྤྱོད་ཟེར། མི་ཡིན་འདྲ་རེད་ད། དེ་ཡིན་དུས་ཕྱིན་ཆད་རྩ་བ་འདི་འདྲ་རྩ་བ་གནང་རྒྱུ་ཡོད་མ་ད་རྣམ་པ་ཚོ། དངོས་གནས། སེམས་པ་བཟང་ཕྱོགས་འཁྱེར་བསྡད་པའི་ཐབས་ཤེས་བྱེད་དགོས་ག་དུས་ནས། གཅིག་ལ་གནོད་སྐྱེལ་ཏེ་བསམ་ཆུང་བཏང་རྒྱུ་ཧ་ཅི་ཧ་ཞེ་དྲག་མ་གོ་ངེས་ལ་གཅིག་གིས་ཡར་ལ་བཙུགས་བྱས་རྒྱུ་འདི་ལས་བདེན་པ་བཤད་ཀྱི་བདེན་པ་བསྟན་གྱི་ཆ་བཞག་ཡོད་མ་རེད། བདེན་པ་བསྟན་གྱི་ཆ་བཞག་ཡོད་མ་རེད། ད་ཁ་ཤས་འདི་ལབ་ལ་བདེན་པ་ཞུ་རེད་བསམ་ཡས་ཞིག་འདུག་འདི་བྱབ་ཆུང་རེད། བྱབ་ཆུང་རེད་ད། ཕན་ཚུན་གཉིས་ཀའི་དོན་ལ་སུ་ཡིན་ནའི་རང་ད། ཕར་ཕྱོགས་ནས་ཚུར་ཕྱོགས་སུ་ཡིན་ནའི་ཕན་ཚུན་གཉིས་ཀའི་དོན་ལ་མགོ་དུ་པུ་ར་ཚུད་ནས་གཞི་ནས་འགྲེལ་བཤད་རེ་རྒྱག་ན་འགྲིག་གོ་ད། ཅི་ག་ཧ་མོ་བ་ཆེ་བཀྲམ་བྱས་འགྲེལ་བཤད་འདྲ་མ་འདྲ་བཟོས་བྱས་ཐབས་སྐྱོ་བོ་ཞུ་ར། སྡུག་ཅག་རོགས་འདི་ཚོ་ཀུན་ཚོ་བོད་པའི་སྤྱི་ཚོགས་འདི་འདྲ་མ་བིན་ཤེས་དེ་ཐབས་སྐྱོ་རོགས། འོ་ན་ངས་ལབ་ད། ནང་མིའི་གནས་ཚུལ་ཆ་ནང་མིའི་གནས་ཚུལ་ཡིན་པ་ལ་ཕྱི་ལོགས་ཇུས་གཏོགས་མི་འདུག་གང་བྱུང་མི་བྱུང་བཀྲམ་དགོས་མི་འདུག་ག་ཅི་བཀྲམ་དགོས་རེད། ངོ་ཚ་ཡ་མེད་རྒྱུ། ཞབས་འདྲེན་རོགས་ཀུན་ཚོ་སོང་། དེ་འདྲ་བྱེད་མཁན་སུ་ཡང་གནོད་ཀྱི་ངས། སུ་སུ་སྣང་བ་མ་འགྲོ་ནས་ཁ་ཐུག་བཤད་པ། འདྲ་མ་འདྲ་དེ་ནས་ཞུ་འདི་ལྟད་མོ་ཚོ་ཅིག་འཛམ་བུ་གླིང་བཀྲམ་དགོས་རྒྱུ་མཚན་ཡོད་མ་རེད། དངོས་གནས་ལས་དང་བཟང་པོ་ལས་ཡིན། ང་ཚོའི་བོད་པ་དཔེ་མ་ཟད་དྲང་པོ་དང་མི་ཡག་པོ་ཞེ་པོ་ཡོད་གསུང་གོ་ར། རྒྱལ་བ་རིན་པོ་ཆེ་ཁོང་ག་དུས་ནས་ལུང་པ་གང་ག་ལ་ལག་པ་འདི་ཕྱིན་འགྲོ་གོ་ར་ད། ཁོང་གིས་འདི་ཕྱག་ཐལ་མོ་དེ་ངས་མི་ཡག་པོ་ཡོད་ད། ངས་མི་ལ་ཡག་པོ་བྱེད་རོགས་བྱེད། ངས་མི་དྲང་པོ་ཡིན། དངོས་གནས་མི་སྡུག་ཅག་མེད། དཔེ་མ་སྲིད་མི་བཟང་པོ་དང་དྲང་པོ་ཡོད་ཤེས་གོ་ད་མ་བི་མེད་ཤེས་གོ་རེད། དེ་བ་ལྟ་དང་། ནང་ཁུལ་གཅིག་གཅིག་ལ་དཀྲུག་ཤིང་རྒྱབ། ཧོ། འདི་ཆོག་ར་བྱེད་གང་བྱུང་མི་བྱུང་དཀྲུག་བཟོས། རྒྱག་རེས་རྒྱབ་བྱུང་། ད་སྡུག་ཅག་ར་བ་ཀུན་སྤྱོད་སེམས་བསམ་བཏང་ན། བྱབ་ཆུང་བྱབ་ཆུང་དངོས་གནས་རེད་ད། རྒྱལ་བ་རིན་པོ་ཆེ་ཁོང་བཀའ་ལ་བརྩི་གི་སྐོར་མི་འདུག་ཁོང་ཕེབས་ར་ས་ཆ་མིག་ཆེ་རུ་བཏང་རེད་པས་ཧ་ལམ་མ་ཟད་ཁོང་ཁྲི་ལ་སླེབས་ཐུབ་ཡག་བྱེད་ཤེས་རེད། ག་རེ་བྱེད་རེད་དེ་འདྲས། བདུད་པོ་དང་བདུད་མོ་ཡི་མདོག་མདོག་བྱེད་དཀྱིལ་ལ་ག་ཅི་འཛུལ་དགོས་རེད། ཡག་པོ་མ་རེད་དེ། ཁོང་གི་ཕྱག་རག་པས་ན་ཕྱག་རག་པ་དེ་ཕན་གོ་མ་རེད་ད། ཕྱག་རག་པ་ཕྱག་གི་ནུས་པ་དེ་ཐོབ་དགོས་རེད། ནུས་པ་དེ་ཐོབ་མི་དེ་ཡར་རྒྱས་འགྲོ་དགོས་རེད། མི་དེ་ཕྱག་རག་མི་ཡར་རྒྱས་འགྲོ་མེད་ན་ནུས་པ་ཐོབ་ཡོད་མ་རེད། ཁོ་ད་ག་ཕྱག་རྒྱ་རེད། ཁེ་ཁེ་རག་ཡོད་མ་རེད། ཁོང་གི་ཕྱག་སྟོང་པ་རག་ཡོད་རེད་མ་གཏོགས་ནུས་པ་ཐོབ་ཡོད་མ་རེད། འོ་འདི། འདི་རྣམ་པ་ཚོ་ཧ་གོ་བྱེད་རོགས་ད། འདི་ཡིན་ད་ཨ་ནི་ད་རིང་ངེད་ཀྱི་ཕོ་ལོ་63སླེབས་པའི་གི་སྐུ་མདུན་ལས་སྐུ་ཞབས་བུ་ཐུབ་བསྟན་ལགས་ཀྱི་སྐུ་མདུན་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་རྣམ་པ་ཚོ་ལ་བསླབ་བྱ་ཡིན་ད། དངོས་གནས་གཟབ་གཟབ་གནང་དགོས་ད་ཚང་མ་ངོ་ཆོད། སུ་གཅིག་ལ་ཇུས་གཏོགས་བྱས་ཡོད་མ་རེད། སོ་སོའི་ཇུས་གཏོགས་སོ་སོ་བཞག་མིའི་ཇུས་གཏོགས་འཛུལ་བྱེད་རྒྱུ་ཡོད་མ་རེད། མི་གལ་གོ་ཅིག་མ་ཤེས་མཁན་དེ་ལ་ལབ་འདྲ་མི་འདྲ་བྱེད་ཟེར་ན་བྱབ་ཆུང་རེད། ཧ་གོ་སོང་། བྱེད་མཁན་དེ་འདྲ་ཡོད་རེད། རྒྱབ་ལོགས་ནས་ཅིག་མ་ཤེས་ན་རྒྱབ་ལོགས་ནས་འབུ་སུ་རྒྱང་བྱེད་མཁན་དེ་འདྲ་སྤྲང་པོ་དེ་འདྲ་ཡོད་རེད། ཁྱེར་མཁན་དེ་ཚོ། ཡག་པོ་མ་རེད་དེ། འདི་ངས་ལབ་ཡ་སུ་ལབ་ཡོད་ཟེར་ན། རྒྱབ་ནས་བྱེད་མཁན་ཅིག་ཡོད་ར་འདི་ཚོ་ལ་ཁྱེར་མཁན་ལབ་ཡོད་ད། བྱབ་ཆུང་ལབ་ཡོད། སྤྲང་པོ་ལབ་ཡོད། འོ་འདིར་ད་ངས་ལབ་ཡ་འདི། མདུན་ལ་ཆེན་པོ་དང་རྒྱབ་ནས་ཅིག་ཕར་ཚུར་ལ་རོགས་རམ་བྱས་ནས་ཇུས་གཏོགས་བྱས་ནས་ཤུགས་རྒྱག་ཡིན་འདུག་ཨ། སྐྱག་པར་འདི་ཚོ་བྱས། འོ་དེ། གཟབ་གཟབ་གནང་རོགས་བྱེད་ལབ་ཡ་འདི་ཚོ་བྱས། དངོས་གནས་ཡག་པོ་མ་རེད། དཀྲོག་གཏམ་རྒྱག་དེ་ཕར་བཞག་དགོས་ད་རྣམ་པ་ཚོ། ད་སུ་སུ་ནང་དུ་འཇུས་སུ་སུ་ནང་དུ་ཇུས་གཏོགས་བྱེད་བསྡད་ཡག་པོ་བྱེད། མིའི་ཇུས་གཏོགས་དེ་ཞེ་དྲག་མ་བྱེད། འདི་བཙུམ་བསྡད་འོ་འདི་སུ་པ་ཧ་གོ་སོང་། འདི་རེད་འདི་འདྲ་རེད་བོད་པའི་ཇུས་གཏོགས་སྟར་ཀ་བཙུམ་རེད་དོ། འོ་འདི་ནི་བཞིན་བསྡད་འོ་ཁ་ནས། དོན་འགྲོ་བྱས་ནས་ནམ་ཚ་འགྲོ་རྒྱུ་ཡོད་མ་རེད། ཕར་ཞོན་གཡུག་བཞག་ཨོ་ཁ་ཆེ་མི་འདི་འདི་འདྲ་ལབ་སོང་ད་ག་ཡ་ང་ལ་སྟར་ཀ་རག་རེད་ད་ལབ་ཤག་ཨོ་དེ་འདི་དྲན་དགོས་རེད་ད། ལག་པ་འདི་འདྲ་ཞིག་ཡོད་ད་སྟར་ཀ་ལབ་ཤག་ད། འོ་འདི་དྲན་པ་བྱུང་རེད། ཧ་གོ་སོང་། འོ་འདི་རེད་ད། ཡིན་ནའི་ད་ངས་མང་པོ་ཞུས་ཡོད་ར། ད་རྣམ་པ་ཚོ་ག་རེ་ཡིན་ནའི་མིན་ནའི་དཀྲུག་ཤིང་དེ་འདྲ་རྩ་བ་ནས་མ་རྒྱབ་རོགས་བྱེད་གསུངས་རེད། ངས་འདི་ཞུ་ཡ་འདི་ཡིན། ད་རྣམ་པ་ཚོ་ལ་ག་རེ་མེན་འདི། ཕ་མའི་གི་ཅིག་ནང་ལོགས་ཡིན་ནའི་འདྲ། སྤུན་ཀྱག་ནང་ལོགས་ཡིན་ནའི་འདྲ། གྲོགས་པོ་ནང་ལོགས་ཡིན་ནའི་ག་འདྲ་ཡིན་ནའི་དཀྲོག་གཏམ་ཁྱོན་ནས་མ་བྱ་མ་ཤེས། ཡག་པོ་ཡོད་མ་རེད། སྡིག་པ་ཆེན་པོ་ཞེ་པོ་རེད་ད་འདི། དངོས་གནས་དྲང་པོ་ལས། ཉི་མ་གཅིག་པོར་ཏོ་ཆགས་འགྲོ་ཡ་ར། དུས་དུས་རྒྱུ་ལས་དུས་དུས་རྒྱུ་འབྲས་ཁུ་འདི་དྲན་པ་ཡིན་ན་ཚར་ད། ཚར་ཚར་བྱས་ཚར་པོ་བྱས་ཚར་ད་དྲན་ནས་གར་འགྲོ་རེད། འོ་འདི། མ་བྱས་གོང་ནས་བསམ་བློ་རྒྱ་ཆེན་པོ་བཏང་ནས་ངས་འདི་འདྲ་བྱས་ན་སྡུག་ཅག་རེད་ཡ། ང་འདི་བྱེད་རྒྱུ་མི་འདུག་ང་ལ་དོན་དག་ཅི་ཡང་མེད། ངས་ག་རེ་བྱས་ནས་མི་ལ་སྡུག་ཅག་བྱེད་དགོས་ཨ། འོ་འདི་སེམས་པ་དྲན་ད་མི་འདི་ཡག་པོ་བྱེད། སོ་སོའི་ལས་ཀ་སོ་སོས་བྱེད། མི་ལ་ཇུས་གཏོགས་བྱེད་དགོས་མ་རེད། མི་ཐུག་སོང་ཧེ་ལོ་ཟེར་ལའོ་བཀྲ་ཤིས་བདེ་ལེགས་ཟེར། འོ་རྒྱལ་རབས་བཅུ་ཚང་ཡག་ཤོས་འདི་རེད་ད། སོ་སོའི་སྐྱིད་པོ་ཕར་ཕྱོགས་སྐྱིད་པོ། འོ་འདི་རེད། འོ་འདུག་སེ་རྣམ་པ་ཚོ་ད་མང་པོ་ཆགས་སོང་ར། བཀྲ་ཤིས་བདེ་ལེགས། ངའི་ཁ་ལག་དེ་གྲང་འགྲོ་ད་ཡང་རྣམ་པ་ཚོ། ངའི་དེ་ཟ་ཡ་དེ་ངས་ཁྱོད་ཚོ་ལ་འགྲེལ་བཤད་མང་པོ་ཞིག་རྒྱག་ཅིང་ང་དེ་ཁ་ལག་དེ་ཀུན་སྤྱོད་ཆ་དུས་དེ་དཔེ་གྲང་མོ་ཆགས་འདུག་ད། བྱ་དེ་ཆུང་ཆུང་ཡོད། ལགས་སོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། Thank you. ཨ་ནི་ག་དུས་ཡིན་ན་རྣམ་པ་ཚོ། Good night ཡིན། ཨ་ནི་སེམས་ལ་བཞག་རོགས་བྱེད། དཀྲུག་ཤིང་རྒྱག་ཡ་དང་དེ་འདྲའི་ཐོག་ལ་གནས་ཚུལ་སེམས་ལ་འཁོར་གྱི་འདུག་ན་དེ་ཕར་གཡུག་ཁྱོན་ནས་མ་རྒྱབ། སྤུན་ཀྱག་ནང་ལོགས་གྲོགས་པོ་ནང་ལོགས་དང་གང་ཅིའི་ཐོག་ནས་ཡིན་ན་རྩ་བ་ནས་མ་རྒྱབ་རོགས་ཞུ་ཞུ་ཡ། འོ་འདི་ངས་མཐེ་བོ་བསྟན་ད། ཨ་ནི་རྗེས་མ་འདི་འདྲ་རྒྱབ་ཁྱད་མཚར་འདི་འདྲ་ཧ་གོ་ཅིག་བྱས་པ་ཡིན་ན་གནས་ཚུལ་སྡུག་ཅག་རེད་ཀྱི་རེད་བ། ཨ་ནི་བསམ་བཏང་བ་ཡིན་ན་ཨ་ནི། ཉི་མ་གཅིག་ཧ་གོ་ཡ་ཡིན་པས་འདི་འདྲ་ཧ་གོ་སོང་དེ་ཉེན་ཁ་ཆེ་པོ་ཆགས་ཀྱི་རེད་བ། འོ་འདི་མ་ཆགས་ཀྱི་སོ་སོའི་སྒང་ལ་ཡོད་རེད་ད་ལག་པ། འོ་འདི་མི་ཁྱེད་རང་ཚོ་བསམ་བཏང་རོགས་བྱེད་ཞུ་ཡ། འོ་ད་ག་རེད། བཀྲ་ཤིས་བདེ་ལེགས།